ཕྱི་ཟླ་11ནང་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་ས་ཁུལ་རྒྱལ་ཁབ་15ཡི་མངའ་ཁུལ་གྱི་གཞི་རྒྱ་ཆེ་བའི་དཔལ་འབྱོར་མཉམ་ལས་ལ་མཚན་རྟགས་བསྐྱོན་ཡོད་པ་རེད། མངའ་ཁུལ་གྱི་གཞི་རྒྱ་ཆེ་བའི་དཔལ་འབྱོར་མཉམ་ལས་ལས་གཞི་དེ་ནི་གོ་ལའི་ཐོན་སྐྱེད་ཀྱི་རྩ་འབོར་28%དང་མི་འབོར་ཐེར་འབུམ་གཉིས་དང་དུང་ཕྱུར་གཉིས་ཙམ་ཡོད་པའི་ཚོགས་མི་རྒྱལ་ཁབ་ཀྱི་འཛམ་གླིང་ནང་རང་དབང་ཚོང་འབྲེལ་ཆེ་ཤོས་ཡིན་པ་རེད། ཨ་མི་རི་ཀ་ནི་མངའ་ཁུལ་གྱི་གཞི་རྒྱ་ཆེ་བའི་དཔལ་འབྱོར་མཉམ་ལས་ཀྱི་ཆ་ཤས་མིན་པ་དང་། དེ་ནི་རྒྱ་ནག་ཟུར་འདོན་བྱས་པའི་ཨོ་བྷ་མ་འཛིན་སྐྱོང་ཁང་གིས་གྲོས་འཆར་བཏོན་པའི་མངའ་ཁུལ་གྱི་ཚོང་འབྲེལ་ཞིག་ཡིན་པ་དང་། སྲིད་འཛིན་ཌོ་ནལ་ཊམ་གྱིས་2017ནང་དེ་ནས་ཕྱིར་འཐེན་མ་གནང་གོང་རྒྱལ་ཁབ་11ཡིས་ཚོང་འབྲེལ་དེའི་ཐོག་ས་རྟགས་བསྐྱོན་ཡོད་པ་རེད། They won't totally determine ཁོང་ཚོས་ཚོང་ལས་ཡོངས་རྫོགས་སམ་དེ་དང་འདྲ་བའི་གནད་དོན་ཆ་ཚང་ཐག་གཅོད་བྱ་རྒྱུ་མིན་པ་དང་། འོན་ཀྱང་ཁོང་ཚོས་དེ་འདྲའི་མཐུན་གྲོགས་ཁག་གི་ཁྱད་ཆོས་ཁ་ཤས་བསྐྲུན་པ་དེ་ཡིས་ང་ཚོའི་ཚོང་ལས་ཁང་དང་ས་མཚམས་ཁག་གི་ཕ་རོལ་ཏུ་ཚོང་ལས་དང་འབྲེལ་བའི་གལ་ཆེའི་གནད་དོན་ཞིག་ཆགས་སྲིད་པ་རེད། འདེམས་ཐོན་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀས་རང་གི་ལས་རྩོལ་བ་དང་རྨང་གཞི་འཛུགས་སྐྲུན་ནང་མ་འཛུགས་མ་བྱས་བར་ཚོང་ལས་ཀྱི་མཐུན་གྲོགས་ཁག་ནང་མཉམ་ཞུགས་བྱ་རྒྱུ་མིན་པའི་ཁས་ལེན་གནང་ཡོད་པ་དང་། ཡིན་ནའི་ཚོང་ལས་ཐད་མཐུན་ཕྱོགས་ཡུལ་ཁག་དང་ཕྱག་ལས་གནང་རྒྱུ་ཁོང་གིས་བརྡ་སྟོན་གནང་ཡོད་པ་རེད། So that we can set the rules of the གྲོང་སྡེའི་ནང་ཁོང་ཚོ་གཅིག་པུ་རྩེད་མོ་ཡིན་པར་སོང་། རྒྱ་ནག་དང་གཞན་ཚོའི་གྲུབ་འབྲས་བཀག་འགོག་གཏོང་རྒྱུའི་ཚབ་ཏུ་ལམ་གྱི་སྒྲིག་གཞི་ང་ཚོས་བཟོ་ཐུབ་རྒྱུ་ཡིན། བྷའི་ཌེན་གྱི་ཕྱོགས་དུ་མའི་ཐབས་ལམ་དེ་ནི་ཨ་མི་རི་ཀ་དང་པོ་ཚོང་གི་ལས་འཆར་དང་འབྲེལ་བའི་ནང་ཕྱོགས་གཉིས་ཀྱི་གྲོས་མོལ་གདམ་ག་གནང་མཁན་ལས་སྣེ་ནས་འཁྱུར་འགྲོ་བའི་སྲིད་འཛིན་དང་མི་འདྲ་བ་ཡོད་པ་རེད། 2018ནང་ཊམ་གྱིས་ལྷོ་ཀོ་རི་ཡ་དང་བསྐྱར་བཅོས་བྱས་པའི་རང་དབང་ཚོང་འབྲེལ་དང་། 2019ནང་ཉི་ཧོང་དང་ཚད་གཞི་ཅན་གྱི་ཚོང་འབྲེལ་ཐོག་མཚན་རྟགས་བསྐྱོན་ཡོད་པ་རེད། འོན་ཀྱང་ཁོང་གི་ཚོང་ལས་སྲིད་ཇུས་ཀྱི་གནད་དོན་ལྟེ་བ་དེ་རྒྱ་ནག་དང་སྒོ་ཁྲལ་འཐབ་རྩོད་དེ་ཡིན་པ་རེད། We have 25% on 250 དངོས་ཟོག་མ་གནས་ཨ་སྒོར་ཐེར་འབུམ་250ཐོག་25%ཡོད་པ་དང་། དེ་ནི་ཨ་སྒོར་ཐེར་འབུམ་300འི་མ་གནས་ཡོད་པའི་དངོས་ཟོག་ཐོག་སྒོ་ཁྲལ་10%ནས་7.5%་བར་ང་ཚོས་བཅག་གི་ཡོད་པ་རེད། ཧུ་ཝའེ་ཐེ་བའི་རྒྱ་མི་འཕྲུལ་རིག་བཟོ་ཚོང་ལས་ཁང་ཐོག་དམིགས་འབེན་གནང་ཡོད་པ་དང་། དབྱིན་ཡུལ་དང་གཞན་ཡང་ཡུ་རོབ་ཀྱི་རྒྱལ་ཁབ་ཆུང་ཆུང་ཁ་ཤས་ཀྱིས་ཁོང་ཚོའི་ཐོན་རབས་ལྔ་པའི་འཕྲུལ་རིག་དྲ་རྒྱ་ནས་ཧུ་ཝའེ་ཟུར་འདོན་བྱེད་དགོས་པར་ཡིད་ཆེས་བསྐྲུན་ཐུབ་པ་བྱུང་ཡོད་པ་རེད། འོན་ཀྱང་ཊམ་གྱི་གནང་ཕྱོགས་དེ་ཚོས་ཨ་མི་རི་ཀས་རྒྱ་ནག་དང་ཚོང་འབྲེལ་དོ་མཉམ་མེད་པ་སྤྱི་ཡོངས་ནས་ཉུང་དུ་བཏང་ཐུབ་མེད་པ་དང་། 2019ནང་ཕྱག་སྤེལ་རྗེས་ཡོངས་ཁྱབ་རིམས་ནད་ཀྱི་དུས་རིང་དེ་འཕེལ་རྒྱས་བྱུང་ཡོད་པ་རེད། I think it's questionable how effective this tough, the just being tough has མདུན་སྐྱོད་ཀྱི་ལམ་གསལ་པོ་མེད་པའི་སྐབས་དེར་ཇི་ཙམ་མཁྲེགས་འཛིན་བྱས་པ་དེ་ཡིས་ཕན་ནུས་ཇི་ཙམ་བྱུང་མིན་དྲི་བ་ཞིག་ཡིན་པ་ངས་བསམ་གྱི་འདུག་ཨ་མི་རི་ཀ་དང་རྒྱ་ནག་གིས་སྤྱི་ཟླ་དང་པོའི་ནང་རིམ་པ་དང་པོའི་ཚོང་འབྲེལ་ཐོག་ས་ཡིག་བརྒྱབ་ཡོད་པ་དང་། ཨ་མི་རི་ཀའི་དངོས་ཟོག་དང་སྲི་ཞུ་ཁག་རྒྱ་ནག་གིས་ཉོ་རྒྱུ་མང་དུ་གཏོང་རྒྱུའི་མོས་མཐུན་བྱས་པ་ཐེ་བའི་སོ་ནམ་ཞིང་ལས་ཀྱི་ཐོན་སྐྱེད་ཨ་སྒོར་ཐེར་འབུམ་36དང་དུང་ཕྱུར་5ཉོ་རྒྱུ་བྱས་ཡོད་པ་དང་། རྒྱ་ནག་གིས་ལོ་འདིའི་དམིགས་ཚད་འཛིན་རྒྱུ་ཁག་པོ་ཆགས་ཡོད་པ་རེད། ཏོག་དབྱིབས་ནད་དུག་གི་དཀའ་ཉེན་ཡོད་པའི་སྐབས་འགོ་སྟོད་ཀྱི་ཟླ་ཤས་ནང་བྷའི་ཌེན་གྱིས་སྨན་ཁབ་བགོ་འགྲེམས་དང་དཔལ་འབྱོར་བསྐྱར་གསོ་ཐེ་བའི་འཕྲལ་མ་ཉིད་ཀྱི་ཐབས་ལམ་ཐོག་ཐུགས་སྣང་གནང་སྲིད་པ་དང་། འོན་ཀྱང་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་ལམ་དཀའ་ངལ་ནང་ཡོད་པ་དེ་མུ་མཐུད་གནས་རྒྱུའི་ཚོད་དཔག་གནང་ཡོད་པ་རེད། The relationship is going to get increasingly competitive, irrespective of who's, you know, leading both countries. རྒྱལ་ཁབ་གཉིས་སུས་སྣེ་ཁྲིད་གནང་མིན་ལ་མ་ལྟོས་པར་འབྲེལ་ལམ་དེ་འགྲན་བསྡུར་ཆེན་པོ་ཞིག་ཆགས་རྒྱུ་ཡིན་པ་དང་། དྲི་བ་དེ་ནི་ལས་ཀྱི་སྣེ་མོར་ཡོད་པའི་འགོ་ཁྲིད་ཀྱིས་གལ་ཆེའི་གནད་དོན་ཐོག་སྟངས་འཛིན་དང་རྒྱུ་མཚན་ལྡན་པ་དང་དངོས་ཡོད་ཀྱི་གནས་ཚུལ་དང་འཚམ་པའི་སྤྱོད་ཚུལ་འཛིན་རྒྱུ་དེ་ཡིན་པ་རེད། རྒྱ་ནག་འབུར་འདོན་བཀག་འགོག་བྱ་རྒྱུར་ལངས་ཕྱོགས་མཁྲེགས་པོ་འཛིན་རྒྱུ་ཚོགས་པ་གཉིས་ཀའི་མོས་མཐུན་ཡོད་པར་སོང་། སྒོ་ཁྲལ་ཉུང་དུ་གཏོང་རྒྱུའི་བྷའི་ཌེན་གྱི་གནང་ཕྱོགས་གང་ཞིག་ལ་གྲོས་ཚོགས་ནང་ངོ་རྒོལ་ཤུགས་ཆེ་འཕྲད་རྒྱུ་ཡིན་པ་རེད།